བོད་ཟླ་10ཚེས་15ཉིན་ཏེ་ལོ་ལྟར་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་དཔལ་ལྷའི་དུས་ཆེན་ཡིན་ན་ཡང་། འདི་ལོ་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ཁྱབ་གདལ་མི་འགྲོ་ཆེད་དང་། དེ་བཞིན་རྒྱ་ནག་པེ་ཅིན་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་སོགས་ལ་གྲ་སྒྲིག་དགོས་སྐོར་བརྗོད་ནས། དཔལ་ལྷའི་དུས་ཆེན་གྱི་གསོལ་མཆོད་བྱེད་སྒོ་འཚོགས་རྒྱུ་མིན་པའི་བཀའ་རྒྱ་ཞིག་བསྒྲགས་ཡོད་ན་ཡང་། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས། སྤྱིར་ལྷ་ས་ཁུལ་དུ་ཏོག་དབྱིབས་རིམས་ནད་ཀྱི་དཀའ་ཁག་དེ་ཙམ་མེད་ཀྱང་། འདི་ལོ་རྒྱ་ནག་གཞུང་གིས་རིམས་ནད་ལ་ཁ་གཡར་ནས་བོད་ཁུལ་གྱི་དམངས་ཁྲོད་བྱེད་སྒོ་མང་བོ་ཞིག་བཀག་འགོག་བྱས་ཡོད་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། ལྷ་ས་ར་དེ་ལས་ཕྲན་འཇམ་པོ་མང་ནང་གི་དམ་ཅང་ནད། དཔལ་ལྷའི་གསོལ་མཆོད་ནི་ལྷ་སའི་ལྷ་ལྡན་གཙུག་ལག་ཁང་དང་རྨེ་རུ་དགོན། དེ་བཞིན་ཚར་གང་ཐང་དགོན་བཅས་སུ་དཔལ་ལྷའི་རི་ཁྲོད་གསོལ་མཆོད་ཀྱི་དུས་སྟོན་ཞེས་ལྷ་ས་ཁུལ་གྱི་དད་ལྡན་མི་མང་ནས་འདུ་འཛོམས་དང་བསང་གསོལ་སོགས་རྒྱ་ཆེར་བྱེད་བཞིན་ཡོད་པ་དང་། ཆབ་སྲིད་བཙོན་ཟུར་གྲྭ་ངག་དབང་འོད་འབར་ལགས་ནས། རྒྱ་ནག་གཞུང་གིས་ད་ལྟའི་ཆར་བོད་ནང་གི་བྱེད་སྒོ་ཁག་མང་པོ་ཞིག་ཏོག་དབྱིབས་རིམས་ནད་ལ་ཁ་གཡར་ནས་མི་མང་གི་འདུ་འཛོམས་དང་ཆོས་ལུགས་བྱེད་སྒོ་ཁག་ལ་བཀག་སྡོམ་བྱེད་བཞིན་ཡོད་ན་ཡང་། གནད་དོན་གཙོ་བོ་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་ཉེ་བ་དང་བསྟུན། མི་མང་གི་ཟིང་འཁྲུག་རིགས་མི་ཡོང་ཆེད་དམིགས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་ཞིང་། ཨོ་ལིམ་པིག་ལས་ཁུངས་ཨ་མའི་ནང་ལོགས་ལ་ཡ་ད་ང་ཚོ་གི་བོད་པ་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ངོ་རྒོལ་བྱས་ཡོང་དུས་ག་ལ། ད་དེ་རྒྱ་ནག་གཞུང་ཞེད་སྣང་ཞུ་ཆགས། དེ་ཞེད་སྣང་དེ་དམངས་ཀྱི་ནང་ལོགས། རྒྱ་ནག་མི་མང་ནང་ལོགས་ལ་མ། ངོ་རྒོལ་དེ་གྱུར་པ་ཡིན་ན། དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་ཡོང་དུས་ག་ལ། མི་མང་འདུ་འཛོམས་མེད་པ་བཟོས་ཤག་ད་རྡོག་རྡོག་བྱས་ན་དཔལ་ལྷའི་དུས་ཆེན་དེ་མེད་པ་བཟོ་ཡ་དེ་མི་མང་འདུ་འཛོམས་བཀག་གི་ཡོད་རེད་པ། སྤྱིར་འདི་ལོ་དཔལ་ལྷའི་དུས་ཆེན་ཙམ་མ་ཡིན་པར། རྒྱ་ནག་གཞུང་གིས་རིམས་ནད་ལ་རྐྱེན་བཞག་སྟེ། བོད་ནང་གི་ཞོ་སྟོན་དང་མི་མང་གི་དབྱར་སྟོན་རྟ་རྒྱུག་དུས་ཆེན་སོགས་ལ་བཀག་སྡོམ་བྱས་ཡོད་ཅིང་། འདི་ལོའི་ཕྱི་ཟླ་བརྒྱད་ནང་རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70འཁོར་བ་ཟེར་བའི་དུས་དྲན་དེ་བོད་ཀྱི་རྒྱལ་ས་ལྷ་སར་གཟབ་རྒྱས་ངང་འཚོགས་ཡོད་པ་རེད་ལ། ཡང་ངག་དབང་འོད་འབར་ལགས་ནས་ད་ལྟའི་ཆར་ལྷ་ས་ཁུལ་དུ་ཏོག་དབྱིབས་རིམས་ནད་ཐད་དཀའ་ཁག་གང་ཡང་མེད་པ་འབྲེལ་ཡོད་བརྒྱུད་ཤེས་རྟོགས་བྱུང་ཐུབ་པ་ཞིག་ཡིན་ན་ཡང་། ཆོས་ལུགས་དང་དམངས་ཁྲོད་ཀྱི་བྱེད་སྒོ་དང་འདུ་འཛོམས་དེ་རིགས་རྒྱ་ནག་གཞུང་ནམ་རྒྱུན་འཇིགས་སྐྲག་བྱེད་ས་དང་ལག་པ་འཆང་ས་གཙོ་བོ་ཞིག་ཆགས་ཀྱི་ཡོད་པས་ཡིན་སྐོར་གསུངས་སོང་། སླེབས་ལ་ཉེ་བའི་དཔལ་ལྷའི་དུས་ཆེན་དེ་ཚོའི་གྲས་ཀ་དེ་བཀག་དགོས་ཡག་ད་རྒྱ་ནག་གཞུང་གིས་ད་རྦད་དེ་ཡོད་ན་མེད་ན་ལག་པ་འཆང་ས་ཡོད་ན་མེད་ན་ཆགས་བསྡད་པ་རེད། ཁོང་ཚོས་དེ་མ་བཀག་པ་ཡིན་ན་ཨ་ནི་ཡང་དམངས་སེམས་འགྱུར་བ་འགྲོ་ཡག་དང་། ཨ་ནི་དེ་གི་འཐབ་རྩོད་ཀྱི་ད་ག་ཚོད་ལ་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ངོ་བོ་གཞན་དག་ཅིག་ལ་འགྱུར་འགྲོ་གི་རེད་བསམ་ས། ད་འདས་པའི་ལོ་རྒྱུས་ནང་མང་པོ་འགྱུར་ཡོད་རེད་པ། དྲང་པོ་བཤད་པ་ཡིན་ན། ཐེངས་འདིར་རྒྱ་ནག་གཞུང་ངོས་ནས་དེ་འབྲེལ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཉེ་ལམ་རྒྱ་ནག་ནང་ཁུལ་དུ་ཏོག་དབྱིབས་རིམས་ནད་ཁྱབ་གདལ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་སླེབས་གྲབས་ཡོད་སྟབས། འདུ་འཛོམས་རང་བཞིན་གྱི་བྱེད་སྒོ་ཆེ་གྲས་ཁག་ལ་སྲིད་གཞུང་གི་ལམ་སྟོན་བཞིན་ཚོད་འཛིན་ནན་པོ་བྱ་དགོས་པ་གཞིར་བཟུང་། ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་དང་དགོན་པ་ཁག་གིས་ཞིབ་འཇུག་དང་བསམ་བློ་ཞིབ་མོ་བཏང་སྟེ། ཕྱི་ལོ་2021ལོའི་དཔལ་ལྷའི་གསོལ་མཆོད་དུས་སྟོན་མཚམས་འཇོག་བྱ་རྒྱུ་བྱས་ཡོད་སྐོར་བཀོད་འདུག་ད་ལྟའི་ཆར་རྒྱ་ནག་གི་གྲོང་ཁྱེར་ཁག་ཅིག་ནང་ཏོག་དབྱིབས་རིམས་ནད་ཀྱི་ནད་པ་བྱུང་གི་ཡོད་པ་བཞིན། རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་རྒྱལ་ཡོངས་སུ་རིམས་ནད་ཀྱི་ཉེན་ཁ་ཆེ་བའི་ས་ཁུལ་བརྒྱད་དང་ཉེན་ཁ་འབྲིང་བའི་ས་ཁུལ་44བཀོད་ཡོད་ན་ཡང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཁུལ་དུ་ཏོག་དབྱིབས་རིམས་ནད་ཐོན་ཡོད་པའི་གནས་ཚུལ་དང་གྲངས་ཐོ་རིགས་གང་ཡང་མེད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལག་མོ་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།